༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པ་ཚོས་གནས་ཚུལ་ཡག་སྡུག་གང་ཡིན་ཡང་ཕྱོགས་ལྷུང་མེད་པའི་ཐོག་ནས་བཀོད་སྤེལ་བྱེད་དགོས་པའི་བཀའ་སློབ་ཕེབས་པ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གནང་རྒྱུར་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། ཕྱི་ལོ་2022ལོའི་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་རྒྱ་ནག་ཏུ་འཚོགས་རྒྱུར་ལོ་གཅིག་ལས་མེད་པའི་དུས་ཚོད་དང་བསྟུན། འཛམ་གླིང་ས་ཕྱོགས་གང་སར་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་གི་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147བོད་ཟླ་12པའི་ཚེས་22དང་ཕྱི་ལོ་2021ཕྱི་ཟླ་2པའི་ཚེས་4གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གནང་རྒྱུར་ཆོད་སེམས་བརྟན་པོ་ཡོད་པ་དང་། དུས་ཚོད་རན་མཚམས་ཤིག་ལ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་པ་བསྐོ་གཞག་གནང་རྒྱུ་ཡིན་པ་མ་ཟད། ནུས་པ་ལྡན་པའི་མི་སྣ་ཞིག་བསྐོ་གཞག་གནང་གི་ཡིན་ཞེས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཕྱི་ཟླ་2པའི་ཚེས་2ཉིན་ཡིག་ཐོག་བཀའ་ལན་གནང་བའི་ནང་གསལ་བཤད་གནང་ཡོད་པ་རེད། འདི་ནི་ཨ་མི་རི་ཀའི་སྲིད་གཞུང་གསར་པས་བོད་དོན་སྲིད་བྱུས་དང་འབྲེལ་བའི་ཐོག་གསལ་བཤད་རྒྱས་པོ་གནང་པ་ཐོག་མ་དེ་ཡང་ཆགས་ཡོད་པ་རེད། ཨ་མི་རི་ཀའི་སྲིད་གཞུང་གོང་མའི་སྐབས་བོད་ནང་ཕར་འགྲོ་ཚུར་འོང་དང་ཕྱི་ལོ་2020བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་སོགས་གཏན་འབེབས་ཐུབ་པ་བྱུང་ཞིང་། ད་རེས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནང་བའི་གསལ་བཤད་ཀྱི་ནང་དོན་ལ་གཞིགས་ཚེ། སྲིད་འཛིན་ཇོ་བྷའི་ཌེན་སྲིད་གཞུང་འདིའི་ཐོག་ནས་ཀྱང་བོད་ཀྱི་གནད་དོན་ཐད་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་མཚོན་ཐུབ་པ་ཅིག་ཡིན་འདུག། ལྷག་པར་དུ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གསལ་བཤད་གནང་པ་དེའི་ནང་། ཨ་རིའི་གཞུང་གིས་བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་འབྱུང་རྒྱུར་རྒྱབ་སྐྱོར་ཡོད་པ་གསལ་པོར་གསུངས་ཤིང་། བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་འབྱུང་ཐབས་ལ་འབད་བརྩོན་ཞུ་རྒྱུ་ཡིན་པ་དང་། དེ་ཡང་ཨ་མི་རི་ཀའི་མཐུན་ཕྱོགས་ཡུལ་གྲུ་ཚོ་དང་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རྒྱུའི་ལས་དོན་སྤེལ་རྒྱུ་ཡིན་པ་གསུངས་ཡོད་པ་རེད། ཡང་བོད་ཀྱི་ས་མཐོའི་ཁོར་ཡུག་གི་གནས་བབ་ཉམས་ཆག་གཏོང་བཞིན་པར་འཛམ་གླིང་ནང་དོ་སྣང་བྱེད་མཁན་དང་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་ལྟར། ཨ་མི་རི་ཀའི་གཞུང་གི་ངོས་ནས་ཀྱང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུར་རྒྱ་ནག་གཞུང་ལ་དགོས་འདུན་འདོན་རྒྱུ་ཡིན་པ་གསུངས་པ་དང་སྦྲགས། འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་པའི་རྐྱེན་གྱིས་རྒྱ་ནག་གིས་བཙོན་འཇུག་དང་དྲག་གནོན་བྱེད་བཞིན་པའི་བོད་མི་དེ་དག་ལ་ཨ་མི་རི་ཀའི་ངོས་ནས་རྟག་ཏུ་གདུང་སེམས་མཉམ་སྐྱེད་ཡོད་པ་ཡང་གསུངས་འདུག། ཨ་མི་རི་ཀའི་གྲོས་ཚོགས་དང་སྲིད་གཞུང་རིམ་པས་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཐབས་དང་། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱ་རྒྱུར་རྒྱབ་སྐྱོར་ཤུགས་ཆེ་གནང་བ་ལྟར། ཇོ་བྷའི་ཌེན་གྱི་སྲིད་གཞུང་ནས་ཀྱང་མཐུན་ཕྱོགས་ཡུལ་གྲུ་མཉམ་འབྲེལ་གྱི་ཐོག་ནས་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པ་ཚོས་གནས་ཚུལ་ཡག་སྡུག་གང་ཡིན་རུང་ཕྱོགས་ལྷུང་མེད་པའི་སྒོ་ནས་གནས་ཚུལ་བཀོད་སྤེལ་བྱ་རྒྱུ་གལ་ཆེ་ཡིན་པ། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཆེ་གྲས་The Tribune གསར་སྤེལ་ཁང་བཙུགས་ཏེ་ལོ་ངོ་140འཁོར་བའི་དུས་དྲན་ཐོག་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ནང་གྲགས་ཆེ་བའི་The Tribune གསར་སྤེལ་ཁང་བཙུགས་ཏེ་ལོ་ངོ་140འཁོར་བའི་དུས་དྲན་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག། དེ་བཞིན་རྒྱ་གར་གྱི་སྲིད་འཛིན་སྐུ་ཞབས་རམ་ནཱཐ་ཀོ་བིན་བཅས་ཀྱིས་འཚམས་འདྲི་ཡི་གསུང་འཕྲིན་བསྩལ་འདུག་ཅིང་། སྐབས་དེར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བསྩལ་བའི་གསུང་འཕྲིན་ནང་། The Tribune གསར་སྤེལ་ཁང་ཐོག་མར་གསར་འཛུགས་གནང་མཁན་གྱིས་རྒྱ་གར་གྱི་སྤྱི་ཚོགས་ཁྲོད་ཤེས་ཡོན་ནི་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་གྱིས་ཐོག་མར་གསར་འཛུགས་གནང་བ་ཞིག་ཡིན་པ་མ་ཟད། དེ་སྔ་རྒྱ་གར་དེ་བཞིན་དབྱིན་ཇིའི་མངའ་འོག་ཏུ་ཡོད་པའི་སྐབས། རྒྱ་གར་རང་ཉིད་ཀྱི་ངོ་བོ་མུ་མཐུད་རྒྱུན་འཛིན་ཡོང་བར་ཤེས་ཡོན་ནི་ཧ་ཅང་གི་དགོས་མཁོ་ཆེ་བ་ཞིག་ལ་གཟིགས་ཏེ་གསར་ཁང་དེ་ཉིད་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། སྤྱིར་དེང་གི་སྤྱི་ཚོགས་ནང་གསར་འགྱུར་བརྒྱུད་ལམ་ནི་ཧ་ཅང་གི་གལ་འགངས་ཆེ་ཞིང་། ལྷག་པར་དུ་སྤྱི་ཚོགས་ཡར་རྒྱས་དང་འབྲེལ་བའི་ལྟ་ཚུལ་མི་འདྲ་བ་ཡོད་པ་དེ་དག་མི་མང་གིས་ཤེས་རྟོགས་ཡོང་བར་གསར་འགྱུར་བརྒྱུད་ལམ་ཁག་གིས་ཞབས་འདེགས་ཆེན་པོ་ཞུ་ཐུབ་ངེས་ཡིན་ལ། གནས་ཚུལ་ཡག་སྡུག་གང་ཡིན་རུང་གསར་འགོད་པ་ཚོས་ཕྱོགས་ལྷུང་མེད་པའི་སྒོ་ནས་བཀོད་སྤེལ་དགོས་གལ་ཆེ་ཞེས་བཀའ་གནང་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་དེའི་ནང་། རྒྱ་གར་གྱི་གནའ་བོའི་རིག་གཞུང་རྒྱུན་འཛིན་བྱ་རྒྱུ་ཡི་གལ་གནད་སྐོར་བཀའ་གནང་ཞིང་། བྱམས་བརྩེ་དང་ཞི་བདེ། སྙིང་རྗེ་སོགས་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་གི་རིན་ཐང་མཁྱེན་པའི་སྒོ་ནས་ང་ཚོ་མཉམ་རུབ་ཀྱི་ཐོག་ནས་རིག་གཞུང་དེ་སླར་གསོ་བྱས་པ་ཡིན་ན། འབྱུང་འགྱུར་རྒྱ་གར་ཙམ་མིན་པར་འཛམ་གླིང་ཁྱོན་ཡོངས་ལ་ཞབས་འདེགས་སྒྲུབ་ཐུབ་ཅེས་བཀའ་གནང་འདུག་པ་མ་ཟད། གོང་ཞུས་Tribune གསར་སྤེལ་ཁང་ནི་ཕྱི་ལོ་1881ལོར་རྒྱ་གར་པན་ཇབ་མངའ་སྡེའི་ནང་གསར་འཛུགས་གནང་བ་ཞིག་ཡིན་ཞིང་། འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསར་སྤེལ་ཁང་དེ་ཉིད་ཀྱི་རྩོམ་སྒྲིག་འགན་འཛིན་སྐུ་ཞབས་ར་ཇེཤ་ར་མ་ཆན་དྲན་ལགས་ཀྱིས་གསུངས་ན། His Holiness Dalai Lama, we are very proud to say, is one of our readers. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ང་ཚོས་གསར་ཤོག་འདི་གཟིགས་མཁན་ཆེས་གུས་བཀུར་ཞུ་ཡུལ་རླབས་ཆེན་གྱི་མི་སྣ་ཞིག་ཡིན་པར་ང་ཚོས་ཆེས་དགའ་སྤོབས་ཡོད། ང་ཚོའི་གསར་ཤོག་ལས་ཁང་བརྒྱུད་ཁོང་གི་བྱམས་བརྩེ་སྤེལ་ཐབས་ཀྱི་བཀའ་སློབ་ལམ་སྟོན་དེ་དག་རྒྱ་ཆེའི་ཀློག་པ་པོ་ཚོས་གཟིགས་ཐུབ་པ་བྱུང་ཡོད་ཅེས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བྱང་ཨའི་ལན་ཌེ་རི་གྲོང་ཁྱེར་ནང་གནས་བཞུགས་བཟོད་བསྲན་གྱི་དཔེ་མཚོན་དུ་གྱུར་པ་སྐུ་ཞབས་རི་ཆར་མུར་རྣམ་གཉིས་དབུ་ཐུག་གནང་བཞིན་པའི་གྱང་ལྡེབས་ཀྱི་རི་མོ་ཆེན་པོ་བཟོ་སྐྲུན་མཇུག་སྒྲིལ་གྱིས་ཌེ་རི་གྲོང་ཁྱེར་གྱི་དབུས་སུ་ཆགས་པའི་Great James Street་གཞུང་ལམ་གྱི་གྱང་ལྡེབས་ཤིག་ཏུ་བཀལ་བའི་དབུ་འབྱེད་ཀྱང་གནང་འདུག། སྐུ་ཞབས་རི་ཆར་མུར་ནི་ཕྱི་ལོ་1962་ལོར་རང་ལོ་10་ལས་མ་སོན་པའི་གནས་སྐབས་སུ་དབྱིན་ཇིའི་དམག་མི་ཆཱལ་སི་ཨིན་སི་གིས་བརྒྱབ་པའི་འགྱིག་གི་མེ་མདའི་མདེའུ་ཕོག་ནས་ལོང་བར་གྱུར་བ་ཡིན་པ་དང་། འོན་ཀྱང་ཁོང་གིས་དབྱིན་ཇིའི་དམག་མི་དེར་འཁོན་འཛིན་གྱི་བསམ་བློ་ཡོངས་སུ་དོར་ནས་གོ་ཤེས་དང་བཟོད་བསྲན་གྱི་ཉམས་ལེན་ཕུལ་བྱུང་གནང་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རི་ཆར་མུར་ནི་བཟོད་པའི་ཉམས་ལེན་གྱི་དཔའ་བོའི་མཚོན་རྟགས་ཤིག་ཡིན་པ་བཀའ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རི་ཆར་མུར་རྣམ་གཉིས་ནི་མཛའ་བརྩེ་ལྡན་པའི་ཐུགས་འབྲེལ་ཧ་ཅང་ཆེན་པོར་གྱུར་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱང་ཨའི་ལན་དུ་སྐུ་ཞབས་མུར་གྱི་གདན་ཞུས་ལྟར་ཆིབས་བསྒྱུར་གནང་མྱོང་ཡོད་ལ། ཡང་སྐུ་ཞབས་མུར་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྣེ་ལེན་གཟབ་རྒྱས་གནང་ཡོད་པ་རེད། བྱང་ཨའི་ལན་ཌེ་རི་གྲོང་ཁྱེར་གྱི་དབུས་སུ་ཆགས་པ་Great James Street་གཞུང་ལམ་གྱི་གྱང་ལྡེབས་ཀྱི་རི་མོ་དེ་ནི་UV Arts་སྒྱུ་རྩལ་རི་མོ་མཁན་གྱིས་བཟོ་བཀོད་གནང་བ་ཞིག་ཡིན་པ་དང་། སྒྱུ་རྩལ་གྱི་རི་མོ་དེ་ནི་དབྱིན་ཇིའི་གློག་བརྙན་འཁྲབ་སྟོན་པ་དང་གསར་འགོད་པ་གྲགས་ཅན་ཇོ་ན་ལུམ་ལི་ཡིས་བཟོ་སྐྲུན་གནང་བའི་དངོས་བྱུང་ལོ་རྒྱུས་ཀྱི་གློག་བརྙན་ཞིག་ཕྱི་ཟླ་2་པའི་ཚེས་9་ཉིན་དབྱིན་ཇིའི་བརྙན་འཕྲིན་ལས་རིམ་ཞིག་གི་ཐོག་རྒྱང་སྲིང་གནང་གི་ཡོད་པ། དེ་སྔོན་འགྲོའི་ངོ་སྤྲོད་ཀྱི་ཚུལ་དུ་གྱང་ལྡེབས་རི་མོ་དེ་བཟོ་བཀོད་བྱས་པ་ཞིག་ཡིན་འདུག། རྒྱ་ནག་ནང་ཕྱི་ལོ་2022་ལོར་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་འཚོགས་འཆར་ཡོད་པའི་ཐད། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་ནས་བཞུགས་སྒར་རྡ་རམ་ས་ལར་ཨོ་ལིམ་པིག་གི་མཚོན་རྟགས་སྟེང་བོད་དང་ཤིན་ཅང་། ཧོང་ཀོང་། ནང་སོག་སོགས་ཀྱི་འདྲ་གཟུགས་བཀལ་ཏེ། རྩེད་འགྲན་འདིས་རྒྱ་ནག་དམར་ཤོག་ཚོགས་པའི་གཞུང་གིས་བོད་ཚུད་པའི་ས་ཁུལ་ཁག་ནང་དྲག་རྩུབ་ཀྱི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པ་གསལ་སྟོན་དང་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཚོགས་པ་ཁག་ལྔ་ནས་རྒྱ་ནག་གཞུང་གིས་རྒྱ་ནག་དང་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་བཞིན་པ་དང་། རྒྱ་དམར་གྱི་བཙན་གནོན་འོག་སྡུག་སྦྱོང་མྱོང་བཞིན་པ། བོད་དང་ཡུ་གུར། ཧོང་ཀོང་དང་ལྷོ་སོག་པོ། ཐེ་ཝན་དང་རྒྱ་ནག་དམངས་གཙོ་དོན་གཉེར་བ་སོགས་ཀྱི་མངོན་འདོད་ལ་རྒྱབ་སྐྱོར་གྱིས། རྒྱ་ནག་ཏུ་འཚོགས་འཆར་གྱི་ཨོ་ལིམ་ཕིག་གི་འགྲན་ཚོགས་ལ་མཉམ་ཞུགས་མ་གནང་རོགས་ཀྱི་འབོད་སྐུལ་ཞུས་པའི་ཁར། ཁོང་ཚོའི་སྐུ་ཚབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས། རྒྱལ་སྤྱིའི་གི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ལ་ད་ནས་ཡོང་ལ་ཉེ་བའི་གི་ཕྱི་ལོ་2022་ལོའི་གི་དགུན་དུས་ཀྱི་ཨོ་ལིམ་པིག་འདི་སླར་ཡང་པེ་ཅིང་ལ་འཚོགས་ཡ་གི་ཐུགས་གཏན་འཁེལ་ཡོད་དུས་ཙམ་པ་ལ། འདི་ལ་མཐའ་གཅིག་ཏུ་ངོ་རྒོལ་དང་སྐྱོན་བརྗོད་བྱེད་ཆེད། འདི་དང་མཉམ་དུ་ད་རྒྱལ་སྤྱིའི་གི་རྒྱལ་ཁབ་ཁག་དང་ལྷག་པར་དུ་ཡང་ཨོ་ལིམ་པིག་རྩེད་འགྲན་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གྱི་མི་སྣ་རྒྱལ་སྤྱི་ཁག་ལ་ཨོ་ལིམ་པིག་རྩེད་འགྲན་འདིའི་ནང་ལ་མཉམ་ཞུགས་མ་བྱེད་རོགས་བྱེད། འདི་ལ་མཐའ་གཅིག་ཏུ་སྐྱོན་བརྗོད་བྱེད་རོགས་བྱེད་ཟེར་གྱི་ད་དེ་ནི་ལས་འགུལ་ཆགས་བསྡད་ཡོད། བཞུགས་སྒར་རྡ་རམ་ས་ལའི་ཁྲོམ་སྲང་ནས་ཨོ་ལིམ་ཕིག་གི་རྩེད་འགྲན་གྱི་མཚོན་རྟགས་ཐོག་རྒྱ་ནག་གཞུང་གིས་བོད་དང་ཡུ་གུར། ལྷོ་སོག་པོ་དང་ཧོང་ཀོང་དམངས་གཙོ་དོན་གཉེར་བ་སོགས་དམར་གསོད་བྱེད་བཞིན་པ་མཚོན་པའི་འགྲེམས་སྟོན་བྱས་པ་མ་ཟད། རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཚོགས་ཆུང་གི་ཚོགས་གཙོས་རྒྱ་ནག་ལ་གོ་སྐབས་དེ་ཕུལ་བ་ནི་མི་གསོད་ལག་དམར་ལ་ལག་པ་བཏང་བའི་མཚོན་དོན་འཁྲབ་སྟོན་གནང་ཡོད་ཅིང་། བོད་རང་བཙན་སློབ་ཕྲུག་ཚོགས་པ་གི་སྤྱི་ཁྱབ་འགན་འཛིན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ནས། ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་ཨ་ནི་རྒྱ་ནག་མཉམ་དུ་ལག་འབྲེལ་བྱས་རྗེས་ད་ལྟ་མི་རིགས་རྩ་མེད་ལ་རྒྱབ་སྐྱོར་ཞུ་གི་འདུག། དེ་རྩ་བ་རང་ནས་ཁས་ལེན་བྱེད་མ་ཐུབ་པ་རེད། དེ་སོང་ཙང་ད་རིང་གི་ཞུ་ཡིག་གཙོ་བོ་འདི་རྒྱལ་ཁབ་ཀྱི་གཞུང་ཁག་ལ་ཨ་ནི་ང་རང་ཚོ་ཐད་ཀར་ཞུ་བྱས་ད་ལན་ཨོ་ལིམ་པིག་རྩེད་འགྲན་འཚོགས་པ་སྐབས་སུ་ལ་དེ་ལ་ཨ་ནི་ང་ཚོས་ཀྱི་རྒྱབ་སྐྱོར་མ་བྱས་པ་དང་། ད་དབྱིན་སྐད་ཐོག་ནས་ཞུ་བ་ན་Boycott Beijing 2022 Olympics ལབ་ནས་ང་ཚོ་གཞུང་ལ་ཞུ་གཏུག་རེད། རྒྱལ་སྤྱིའི་མི་མང་ལ་ཞུ་གཏུག་ཞུ་གི་ཡོད་རེད། ཡང་རྒྱ་ནག་ནང་དགུན་དུས་ཨོ་ལིམ་ཕིག་གི་འཚོགས་འཆར་དེར་རྒྱ་གར་བའི་ནང་དུའང་ངོ་རྒོལ་གནང་མཁན་ཡོང་གི་ཡོད་ཅིང་། རྒྱ་གར་ཧི་མ་ཅལ་མངའ་སྡེའི་ཡུལ་སྐོར་བློན་ཆེན་ཟུར་པ་བི་ཇེ་སིང་མོང་གོ་ཌི་ཡ་ལགས་ནས། འཛམ་གླིང་གི་སྤྱི་ཚོགས་ངེས་པར་ལངས་ཕྱོགས་གཅིག་སྒྲིལ་གྱི་ཐོག་ནས། རྒྱ་ནག་ནང་འཚོགས་འཆར་གྱི་དགུན་དུས་ཨོ་ལིམ་ཕིག་གི་ཚུད་པ་གི་ལྷན་ཚོགས་གང་ཡིན་ན། དེ་ལ་དགག་བྱ་གནང་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། Policy that China is pursuing of ཁོང་གིས་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་། ལྷོ་སོག་པོ་དང་ཧོང་ཀོང་སོགས་ཡུལ་ལུང་མང་པོ་གི་ནང་འཆར་གཞི་ལྡན་པའི་དྲག་གནོན་གྱི་སྲིད་བྱུས་འཛིན་བཞིན་པའི་ཐོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་གི་ཡོད་པས། རྒྱ་ནག་གི་མི་གཅིག་དབང་འཛིན་གྱི་འགོ་ཁྲིད་ཞི་ཅིན་ཕིང་གི་འོག་རྒྱལ་སྤྱིའི་ལྷན་ཚོགས་གང་འདྲ་ཟིག་གནང་ནའང་འཚམ་པོ་མེད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། གཞུང་འབྲེལ་མིན་པ་གི་ཚོགས་པ་ཁག་ལྔ་གི་བསྒྲགས་གཏམ་སྤེལ་བ་གི་ནང་། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་། ལྷོ་སོག་པོ་དང་ཧོང་ཀོང་བཅས་ཀྱི་ནང་དྲག་གནོན་བྱེད་བཞིན་པའི་ཁར། སོ་སོའི་དབང་འོག་གི་ཁྲིམས་རྩོད་པ་དང་དམངས་གཙོ་དོན་གཉེར་བ། རྩ་རླུང་སྒོམ་སྒྲུབ་པ་དང་བུད་མེད་ཀྱི་ཐོབ་ཐང་འཐབ་རྩོད་པ་སོགས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་འགྱུར་བཞིན་ཡོད་པས། རྒྱ་ནག་གཞུང་གི་བྱ་སྤྱོད་དེ་ཚོ་རྒྱལ་སྤྱིའི་ཨོ་རྩལ་ཚོགས་པ་ལ་གསལ་སྟོན་བྱས་ཀྱང་ཕྱག་བསྟར་མ་གནང་བ་ཡིན་ཚེ། རྒྱ་ནག་གཞུང་གི་ཆབ་སྲིད་ལངས་ཕྱོགས་ཀྱི་འགན་འཁྲི་དེ། ཨོ་ལིམ་ཕིག་གི་འགྲན་ཚོགས་ཀྱི་ད་ལྟའི་ལས་འཛིན་རྣམ་པར་ཡོད་པར་ཉེས་འཛུགས་བྱ་རྒྱུ་ཡིན་པ་འཁོད་ཡོད་ཅིང་། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་དང་རྒྱལ་ཡོངས་དམངས་གཙོ་ཚོགས་པ། 93ལས་འགུལ་ཚོགས་པ་བཅས་ནས་སྤེལ་བ་གི་ལས་འགུལ་ནང་། འཛམ་གླིང་གང་ས་གི་ཚོགས་སྡེ་ཁག་180ལྷག་མཉམ་ཞུགས་ཆ་ཤས་བླངས་ཡོད་པ་མ་ཟད། རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཚོགས་པ་གི་ཚོགས་གཙོ་གི་མཚན་ཐོག་ལ། རྒྱ་ནག་ནང་དགུན་དུས་ཨོ་ལིམ་ཕིག་གི་འགྲན་ཚོགས་འཚོགས་མི་འོས་པ་གི་ཞུ་ཡིག་ཟིག་ཀྱང་ཕུལ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཡང་ཕྱི་ཟླ་2པའི་ཚེས་3ཉིན་སུད་སི་ལུ་ཟན་གྲོང་ཁྱེར་དུ་ཆགས་པའི་རྒྱལ་སྤྱིའི་ཨོ་ལིམ་ཕིག་རྩེད་འགྲན་ཚོགས་ཆུང་གི་ལས་ཁུངས་ཨ་མའི་མདུན། ཡུ་རོབ་བོད་ཀྱི་གཞོན་ནུའི་མཐུན་ཚོགས་དང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་དྲ་བ་བཅས་ནས་གོ་སྒྲིག་གནང་སྟེ། ད་ནས་ལོ་གཅིག་ཏག་ཏག་རྗེས་རྒྱ་ནག་ནང་དགུན་དུས་ཨོ་ལིམ་ཕིག་རྩེད་འགྲན་འཚོགས་ཀྱི་ཡོད་སྟབས། ཁྲག་གི་ངོ་རྒོལ་གྱི་ལས་འགུལ་ཟེར་བ་ཞིག་སྤེལ་འདུག། ཡུ་རོབ་བོད་ཀྱི་གཞོན་ནུའི་མཐུན་ཚོགས་ཀྱི་གཙོ་འཛིན་གཞིས་རྩེ་ཚང་བཀྲ་ཤིས་ལགས་ཀྱིས། རྒྱལ་སྤྱིའི་ཨོ་ལིམ་ཕིག་ཚོགས་ཆུང་ནང་བོད་ལ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་གནས་བབ་ཇེ་སྡུག་ཏུ་འགྲོ་གི་ཡོད་པ་ངོས་འཛིན་གནང་དགོས་པའི་འབོད་སྐུལ་ཞུ་རྒྱུ་དང་། ཡང་2022ལོར་རྒྱ་ནག་ཏུ་འཚོགས་རྒྱུའི་ཨོ་ལིམ་ཕིག་རྩེད་འགྲན་ལ་རྒྱབ་སྐྱོར་དང་དཔལ་འབྱོར་གྱི་རོགས་སྐྱོར་བྱེད་མཁན་རྒྱལ་སྤྱིའི་གཞུང་འབྲེལ་ཚོགས་སྡེ་ཁག་ལ། རྒྱ་ནག་ནང་རྩེད་འགྲན་འདི་འཚོགས་རྒྱུར་རྒྱབ་སྐྱོར་རྩ་བ་ནས་མ་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུའི་ལས་འགུལ་བཞིན་པར་འགྲེལ་བརྗོད་གནང་འདུག། བྱས་ཙང་དེ་རིང་ང་ཚོ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ལ་འབོད་སྐུལ་གཙོ་བོ་དེ་ཨ་ནི་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ། རྒྱ་ནག་གཞུང་དང་བོད་པའི་ཆོས་དང་རིག་གཞུང་རྩ་མེད་བཏང་གི་ཡོད་པ་དེ་ཡིན་གཅིག་མིན་གཅིག་ངོས་འཛིན་བྱེད་དགོས་འདུག། ད་ལྟའི་འཆར་གཞི་ལྟར་ན་ཕྱི་ལོ་2022ཕྱི་ཟླ་2པའི་ཚེས་4ཉིན་རྒྱ་ནག་ནང་རྒྱལ་སྤྱིའི་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་དེ་དངོས་སུ་འགོ་བཙུགས་ཡོད་པ་རེད། འབྲས་ལྗོངས་མངའ་སྡེའི་གཞུང་གིས་རྣ་ཐོས་ལ་བར་གོམ་བགྲོད་བྱ་རྒྱུར་ཆོག་མཆན་མ་གནང་བར་བརྟེན། བོད་དོན་གོམ་བགྲོད་པ་བསྟན་འཛིན་དོན་གྲུབ་ལགས་དང་བསྟན་འཛིན་ཉི་མ་ལགས་རྣམ་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་འབྲས་ལྗོངས་དང་བོད་ཀྱི་ས་མཚམས་རྣ་ཐོས་ལའི་བར་གྱི་གོམ་བགྲོད་ལས་འགུལ་དེ། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་མཇུག་སྒྲིལ་གནང་དགོས་པ་བྱུང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། ཕྱི་ལོ་2021ཟླ་བ་2པའི་ཚེས་3གྱི་ཞོགས་པ་ཕྱག་ཚོད་8པ་ཡོལ་ཙམ་ལ། བོད་དོན་གོམ་བགྲོད་པ་བསྟན་འཛིན་དོན་གྲུབ་ལགས་དང་བསྟན་འཛིན་ཉི་མ་ལགས། དེ་བཞིན་ཀ་རྡོར་སྒང་གསུམ་དང་ར་ཝང་ལ་ཁུལ་ནས་བོད་དོན་ཆེད་དུ་དང་བླངས་གོམ་བགྲོད་གནང་མཁན་བོད་མི་70ལྷག་སྒང་ཏོག་རྒྱལ་ས་ནས་གོམ་བགྲོད་གནང་བཞིན་མཐར་རྣ་ཐོས་ལའི་འགྲོ་སའི་གཞུང་ལམ་གྱི་ཞིབ་བཤེར་ས་ཚིགས་དང་པོ་མེ་ལེ་གསུམ་པར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་མཇུག་སྒྲིལ་གནང་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེ་གཞུང་གི་ནགས་ཚལ་བློན་ཆེན་སྐུ་ཞབས་ཀརྨ་བློ་གྲོས་བྷུ་ཊི་ཡ་ལགས་ཀྱིས་དབུས་པའི་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ལྷན་འཛོམས་ཐོག་སྐུ་མགྲོན་གཙོ་བོ་མཆོག་གིས། Only, they took courage to walk from Dharamsala to Gangtok है। यो एउटा कुनै खेलन चिकको कुरा होइन। ད་རེས་བོད་པའི་གཞོན་སྐྱེས་གཉིས་ནས་རང་རྒྱལ་ཁབ་ཀྱི་དོན་དུ་སྙིང་སྟོབས་ཆེན་པོའི་ངང་རྡ་རམ་ས་ལ་ནས་སྒང་ཏོག་བར་ཞི་བའི་གོམ་བགྲོད་གནང་བ་ལ་སྙིང་ཐག་པ་ནས་དགའ་བསུ་དང་། བྷོ་ཊི་ཡ་མི་རིགས་ནི་གནའ་སྔ་མོ་བོད་ནས་འབྱོར་པ་ཞིག་དང་། ངོས་རང་ཉིད་ཡང་བོད་ཁམས་པའི་མི་རྒྱུད་ཞིག་ཡིན་དུས། སེམས་གཏིང་ནས་བོད་རྒྱལ་ཁབ་ལ་ཚོར་བ་ཆེན་པོ་ཡོད་ལ། བོད་མི་ཚོས་ཀྱང་སོ་སོའི་རྒྱལ་ཁབ་ཀྱི་དོན་དུ་སེམས་ཤུགས་དང་ལས་འགུལ་མུ་མཐུད་ནས་གནང་དགོས་སྐོར་གསུངས་གནང་སོང་། དེ་བཞིན་སྐུ་མགྲོན་གཙོ་བོ་སྐུ་ཞབས་ཀརྨ་བློ་གྲོས་བྷུ་ཊི་ཡ་ཁོང་སྒེར་གྱི་ངོས་ནས་གོམ་བགྲོད་པ་གཉིས་ལ་བོད་དོན་ཆེད་དུ་སྐུ་ལས་བསྐྱོན་པར་ཐུགས་རྗེ་ཆེ་མཚོན་ཆེད་དུ་རྒྱ་གར་སྒོར་མོ་ཁྲི་རེ་རེ་ཞལ་འདེབས་གནང་སོང་ལ། སྐབས་དེར་ཁོང་ནས་འབྲས་ལྗོངས་གཞུང་མང་གཉིས་ཀྱི་ངོས་ནས་ཁོང་གཉིས་ཀྱི་ཞི་བའི་ལས་འགུལ་ལམ་ལྷོང་ངང་མཇུག་སྒྲིལ་ཐུབ་པར་བསྔགས་བརྗོད་ཞུས་གནང་སོང་། र यो यङ जेनेरेसनहरूलाई पनि म एकदमै उहाँहरू जस्तो एउटा कदम उठाउनुपर्छ आउने दिनमा है। བོད་པའི་གཞོན་སྐྱེས་ཚོས་ཀྱང་ཁོང་གཉིས་ནས་རང་རྒྱལ་ཁབ་ཀྱི་དོན་དུ་ལས་འགུལ་སྤེལ་བ་ནང་བཞིན་ཚང་མས་སེམས་ཤུགས་འཁྱེར་ནས་ལས་འགུལ་མུ་མཐུད་གནང་པ་ཡིན་ན། རྒྱ་གར་དབྱིན་ཇིའི་འོག་ནས་ལོ་200ལྷག་རྗེས་རང་བཙན་ཐོབ་པ་ནང་བཞིན་བོད་དོན་བདེན་མཐའ་ཡང་ཉིན་གཅིག་གསལ་གྱི་རེད་ཅེས་གསུངས་གནང་སོང་། གཞི་རྩའི་ཁོང་རྣམ་གཉིས་ད་རེས་འབྲས་ལྗོངས་དང་བོད་ཀྱི་ས་མཚམས་རྣ་ཐོས་ལའི་བར་གོམ་བགྲོད་གནང་རྒྱུའི་ཐག་གཅོད་གནང་ཡོད་ན་ཡང་། སྟབས་མ་ལེགས་པ་ཞིག་ལ་ཉེ་བའི་ཆར་བྱང་འབྲས་ལྗོངས་ཀྱི་རྒྱ་དཀར་ནག་གཉིས་ཀྱི་མཐའ་སྲུང་དམག་མིའི་བར་འཁྲུག་འཛིང་གི་དོན་རྐྱེན་བྱུང་ནས་ས་མཚམས་ཁུལ་དུ་སྔར་ལྷག་དམ་དྲག་ཆེ་རུ་བཏང་ཡོད་སྟབས། ཁོང་གཉིས་ལ་ཆོག་མཆན་ཐོབ་མེད་ཀྱང་། མ་འོངས་པར་ཁོང་རྣམ་གཉིས་ནས་ཀྱང་བོད་དོན་ཆེད་དུ་ལས་འགུལ་མུ་མཐུད་ནས་སྤེལ་རྒྱུ་མ་ཟད། གོ་སྐབས་བྱུང་ན་སླར་ཡང་རྣ་ཐོས་ལར་བསྐྱོད་ཀྱི་ཡིན་ཞེས་བོད་དོན་གོམ་བགྲོད་པ་བསྟན་འཛིན་དོན་གྲུབ་ལགས་ནས་གསུང་གི་འདུག། བོད་ཀྱི་ས་མཚམས་དང་ད་ལྟ་རྒྱ་གར་ས་མཚམས་གལ་ཆེ་དེ་འདྲ་རྒྱ་མི་གི་རྙོག་དྲ་འགྲོ་བསྡད་ཡོད་རེད། ཨ་ནི་འོ་དེ་གི་ཨ་ནི་ཡར་འགྲོ་ཐུབ་མ་སོང་། ད་ཅིག་ཡང་ག་རེ་འོ་ཨི་ལི་གལ་དེ་འདྲ་འགྲོ་ན་ཡང་ཅིག་འགྲོ་ཐུབ་ཡས་འདུག་དེ་ལས་ཡང་ཇོ་མང་པ་ཡང་ཇོ་མང་ལ་ཡང་ཅིག་བོད་པ་ང་ཚོ་འགྲོ་ཡང་དེ་འདྲའི་ལས་འགུལ་སྤེལ་མཁན་དང་དེ་འདྲ་མང་པོ་ཡོད་རེད། ད་ན་ཐུ་ལ་དང་འབྲེལ་བ་ཡོད་དེ་འདྲ་མང་པོ་ཞིག་ཡོད་རེད། ད་ཁོང་ཚང་མ་ལ་གནོད་སྐྱེལ་བསམ་གྱི་འདུག། འོ་དེ་བྱས་ནས་རྒྱ་གར་གྱི་ཁྲིམས་ག་རེ་ནས་འོ་དེ་གཞི་བཟུང་འགྲོ་ཡ་ཡིན། ཇོ་མང་དེ་འདྲ་ཅིག་འགྲོ་ཡ་རག་ན་ཨ་ནི་ཅིག་ཨ་ནི་བཀྲ་ཤིས་ལོ་ལེགས་བྱུང་ན་ཨ་ནི་ང་ཚོ་དངོས་གནས་འོ་ར་ན་ཐུ་ལ་ལ་འགྲོ་ཡ་ཡིན། བོད་རིགས་གཞོན་སྐྱེས་བསྟན་འཛིན་དོན་གྲུབ་ལགས་དང་བསྟན་འཛིན་ཉི་མ་ལགས་རྣམ་གཉིས་ནས་སྔ་ལོའི་སྤྱི་ཟླ་11པའི་ཚེས་2ཉིན་བཞུགས་སྒར་རྡ་རམ་ས་ལ་ནས་བོད་དོན་ཆེད་དུ་གོམ་བགྲོད་ཀྱི་ལས་འགུལ་སྤེལ་འགོ་བཙུགས་ནས། རྒྱ་གར་གྱི་མངའ་སྡེ་ཆེ་ཁག་དགུའི་བརྒྱུད་ཁྱོན་རྒྱང་ཐག་ཀི་ལོ་མི་ཊར་2000ལྷག་ གོམ་བགྲོད་གནང་བཞིན་རྒྱ་གར་ཡུལ་མིར་བོད་དོན་སྐོར་གང་མང་གསལ་བཤད་དང་གསར་འགོད་ལྷན་ཚོགས་ཐེངས་མང་གནང་ནས་འདི་ཚེས་3་ཉིན་འབྲས་ལྗོངས་ནང་ལས་འགུལ་མཇུག་སྒྲིལ་གནང་ཡོད་པ་རེད། ཁོང་རྣམ་གཉིས་འདི་ཚེས་6་ཉིན་རྡོ་རྗེ་གླིང་དང་དེ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བརྒྱུད་བཞུགས་སྒར་རྡ་རམ་ས་ལར་ཕྱིར་ལོག་གནང་རྒྱུ་ཡིན་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གཞུང་གིས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་དང་འབྲེལ་ལམ་བཟང་དུ་གཏོང་རྒྱུའི་འདུན་པ་བཏོན་པ་དང་ཆབས་ཅིག་ཐེ་ཝན་དང་ཧོང་ཀོང་གི་གནད་དོན་ཐད་ཨ་མི་རི་ཀའི་ལངས་ཕྱོགས་འཛིན་སྟངས་ཐད་རྒྱ་ནག་ལ་སེམས་འཚབ་ཡོད་པ་དེར་ཨ་མི་རི་ཀས་བསམ་གཞིག་བྱ་དགོས་པ་བརྗོད་འདུག་ཅིང་། ད་དུང་ཨ་མི་རི་ཀས་ཐེ་ཝན་དང་བོད། ཤིན་ཅང་། ཧོང་ཀོང་བཅས་ཀྱི་ཐད་ཕྱི་འབྲེལ་གྱི་ལས་དོན་སྤེལ་སྐབས་ས་ཐིག་དམར་པོ་དེ་མི་བརྒལ་བ་བྱ་དགོས་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་ཕྱི་འབྲེལ་ལས་དོན་འགན་འཛིན་ཡང་ཅེ་ཆི་ཡིས་ཕྱི་ཟླ་2་པའི་ཚེས་2་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་ཨ་མི་རི་ཀ་དང་རྒྱ་ནག་འབྲེལ་ལམ་ཚོགས་ཆུང་ལ་གཏམ་བཤད་གནང་བའི་ནང་། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་གཞུང་འཛིན་གྱི་སྐབས་ཚོང་འབྲེལ་དང་འགྲོ་བ་མིའི་ཐོབ་ཐང་། དེ་བཞིན་ཐེ་ཝན་བཅས་ཀྱི་གནད་དོན་ཐད་ནས་རྒྱ་ནག་དང་འབྲེལ་ལམ་ཡག་པོ་མེད་པར་གྱུར་བ་དང་། ད་ལྟ་སྲིད་འཛིན་ཇོ་བྷའི་ཌེན་གཞུང་འཛིན་གསར་པའི་འོག་འབྲེལ་ལམ་མདུན་སྐྱོད་ཐུབ་པའི་ཐུགས་རེ་གནང་གི་ཡོད་པ་དང་། ཡང་རྒྱ་ནག་གིས་ཨ་མི་རི་ཀ་དང་འབྲེལ་ལམ་ཚུལ་མཐུན་བྱེད་རྒྱུའི་རྣམ་པ་མཚོན་གྱི་ཡོད་ཀྱང་། ཕྱོགས་གཉིས་དབར་མི་མཐུན་པའི་གཞི་རྩ་ཆེན་པོ་ཡོད་པ་ཡང་དངོས་འབྲེལ་ཡིན་པ་བསྟན་ཡོད་པ་རེད། ཨ་མི་རི་ཀས་རྒྱ་ནག་ལ་ཚོང་འབྲེལ་དང་གསང་གནས་རྐུ་འཁྱེར། བོད་དང་ཤར་ཏུར་ཀི་སི་ཐན་གྱི་ཁ་ཆེ་གྲངས་ཉུང་མི་རིགས། ཧོང་ཀོང་བཅས་ཀྱི་ཐོག་བཟུང་བའི་དྲག་གནོན་གྱི་སྲིད་བྱུས་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པ་མ་ཟད། ཨ་མི་རི་ཀས་ཐེ་ཝན་ལ་རྒྱབ་སྐྱོར་བྱེད་བཞིན་པ་དེར་རྒྱ་ནག་གིས་སྐྱོན་བརྗོད་དང་། ལྷོ་རྒྱ་ནག་རྒྱ་མཚོའི་ཐོག་དཔལ་འབྱོར་དཔུང་འཇུག་བྱེད་བཞིན་པ་དེར་ཡང་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། རྒྱ་ནག་དང་རྒྱ་གར་གྱི་དབར་འཕགས་བོད་ས་མཚམས་དང་འབྲེལ་བའི་རྩོད་རྙོག་སེལ་ཐབས་ལ་རྒྱ་གར་དམག་དཔོན་རྣམས་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་རྒྱུས་ལོན་བྱེད་པ་དང་སྦྱང་བརྩོན་བྱེད་དགོས་པ་གལ་ཆེ་ཡིན་པ་ལ་དྭགས་ཡུལ་མི་ཁག་ཅིག་གིས་འདི་ག་རླུང་འཕྲིན་ཁང་ལ་བསམ་ཚུལ་འགྲེལ་བརྗོད་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་ཞིག་གཟིགས་རོགས་གནང་། རྒྱ་དཀར་ནག་གཉིས་ཀྱི་བར་རྩོད་རྙོག་སེལ་ཐབས་ལ། རྒྱ་གར་གྱི་དམག་དཔོན་རྣམས་ཀྱིས་བོད་ཀྱི་སྐད་ཡིག་དང་རིག་གཞུང་། རྒྱལ་རབས་ལོ་རྒྱུས་སོགས་སྦྱང་རྒྱུ་གལ་ཆེན་པོ་ཡིན་པ་གོ་བསྡུར་བྱེད་བཞིན་འདུག། ཉེ་ལམ་རྒྱ་གར་གྱི་དུས་བབ་གསར་ཁང་Times of India་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་གར་དམག་དཔོན་རྣམས་ཀྱིས་བོད་ཀྱི་སྐད་ཡིག་རིག་གཞུང་། རྒྱལ་རབས་ལོ་རྒྱུས་སོགས་སྦྱང་རྒྱུའི་འཆར་གཞི་ཐོག་མ་དེ། རྒྱ་གར་གྱི་དམག་སྤྱི་སྐུ་ཞབས་ཨེམ་ཨེམ་ནེ་ར་ཝ་ནེ་ཡིས། ཉེ་སྔོན་རྒྱ་གར་གྲོང་ཁྱེར་སིམ་ལར་ཡོད་པའི་དམག་དཔོན་རྣམས་ལ་སྦྱོང་བརྡར་སྤྲོད་ཡུལ་Army Training Command། ARTRAC་ཞེས་པའི་བསྟི་གནས་སུ་དམག་དཔོན་རྣམས་ཀྱི་ཚོགས་འདུ་འཚོགས་ས་ཞིག་གི་སར་དགོངས་འཆར་བཏོན་གནང་བ་རེད་འདུག། དེ་དང་འབྲེལ་གཙོ་བོ་སློབ་གཉེར་ཁང་བདུན་འདེམས་ཡོད་པ་དེ་དག་ནི། ལྡི་ལི་མཐོ་སློབ་ཀྱི་ནང་ཆོས་སྡེ་ཚན་དང་གཅིག། བི་ཧར་མངའ་སྡེ་ནང་ཡོད་པ་ན་ཝ་ནཱ་ལེནྡྲ་མ་ཧཱ་བི་ཧཱ་ར་དང་གཉིས། གསུམ་པ་ཝེསྟ་བེང་གཱལ་གྱི་བི་སྭ་བྷ་ར་ཏི། བཞི་པ་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་། ཡང་རྒྱ་གར་ལྷོ་ཕྱོགས་སུ་ཆགས་ཡོད་པའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དང་། སི་ཀིམ་མངའ་སྡེ་སྒང་ཏོག་ལ་ཡོད་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་དང་དྲུག། ཨ་རུ་ན་ཅལ་མངའ་སྡེ་ནང་ཡོད་པ་དབུས་ཧི་མ་ལ་ཡའི་ལེགས་བྱང་མཐོ་རིམ་སློབ་གཉེར་ཁང་དང་བཅས་བདུན་ཡིན་འདུག། ད་ལན་རྒྱ་གར་དམག་དཔོན་རྣམས་ཀྱིས་བོད་ཀྱི་སྐད་ཡིག་དང་རིག་གཞུང་། རྒྱལ་རབས་ལོ་རྒྱུས་སོགས་སྦྱང་དགོས་པའི་གནས་ཚུལ་དེ་ཡི་ཐོག་འདི་ག་ལ་དྭགས་གླེ་གི་ཡུལ་མི་ཁག་ཅིག་གི་བསམ་ཚུལ་ལ། ང་དང་ལ་དྭགས་སུ་མ་ཚད་རྒྱ་གར་རི་དམག་མི་ཚང་མ་ལ་ཡི་ཧ་གོ་དགོས་ཅེས་ཁག་ཅན་ནོག་བསམ་མག་ཅེས་ཟེར་ན། ལ་དྭགས་མ་ཟད་རྒྱ་གར་དང་དམག་མི་ཚང་མ་ཡིས་བོད་ཀྱི་ས་མཚམས་དང་ཉེ་བོ་སྡོད་ཀྱི་ཡོད་དུས། བོད་ཀྱི་རིག་གཞུང་དང་བོད་མི་ཚོར་དཀའ་ངལ་ཇི་ཙམ་འཕྲད་ཀྱི་ཡོད་པའི་ཐད་མི་ཚང་མས་འགན་འཁྱེར་ནས་གོ་རྟོགས་དགོས་རྒྱུ་གལ་ཆེན་པོ་ཡིན་ལ་ཕན་ཐོགས་ཡང་ཆེན་པོ་ཡོད་པ་རེད། And it is now that our government takes notice that རྒྱལ་ཁབ་ཁྱོན་ཡོངས་ལ་ཁོང་ཚོས་རང་དབང་མེད་པའི་འཐབ་རྩོད་ཀྱི་ལས་འགུལ་དུས་ནས་དུས་སུ་སྤེལ་བཞིན་ཡོད་པ་དེ། ད་ལྟ་གཞི་ནས་ང་ཚོ་གཞུང་གིས་བོད་འདི་ང་ཚོར་ཕན་ཐོགས་ཡོང་བའི་དོ་སྣང་བྱུང་དུས། བོད་དང་བོད་མི་དང་ཁོང་ཚོའི་རིག་གཞུང་ལ་གལ་ཆེ་བརྩི་གི་ཡོད་པ་དེ། འདས་པའི་ལོ་70་ནང་བོད་པ་རྣམས་རྒྱ་གར་ནང་ཡོད་ཀྱང་ད་ལན་གནས་ཚུལ་འདི་ད་ལྟ་བར་མ་ཐོན་པའི་རྒྱུ་མཚན་ཅི་ཡིན་པའི་དོགས་འདྲི་འདུག། ཨབ་སར་ཅིག་ཚུགས་པ་མ་ནི་རིག་གཞུང་པོ་སྦྱང་བཅུག་སྟེ། ང་ཚོ་དམག་དཔོན་ཚོས་བོད་ཀྱི་སྐད་ཡིག་དང་རིག་གཞུང་དང་ལོ་རྒྱུས་སོགས་སྦྱངས་ནས་ས་མཚམས་ཀྱི་རྩོད་རྙོག་སེལ་ཐུབ་ན་ཧ་ཅང་གི་ཕན་ཐོགས་ས་རེད་ལ། ང་ཚོ་ནང་པ་ཚང་མ་ཡང་གངས་རིན་པོ་ཆེ་མཇལ་རྒྱུ་ཡི་སྐལ་བ་བཟང་པོ་ཡོང་ས་རེད། ཧིས་ཊི་རི་སྐོར་ལ་ཊི་བེ་ཊན་ཧིས་ཊི་རི་ལ་དྭགས་ཧིས་ཊི་རི་ང་མ་བདེ་བོ་ཅིག་སྟེ་པ་ཏ་ཡོད་ན་ང་ད་ཨི་ཤུ་རི་སོར་སི། ད་ལན་གནས་ཚུལ་འདི་ཡི་ཐད་ས་མཚམས་ཀྱི་རྩོད་རྙོག་སེལ་ཐབས་ལ་བོད་དང་ལ་དྭགས་ཀྱི་རྒྱལ་རབས་ལོ་རྒྱུས་སྦྱངས་ནས་ཕན་ཐོགས་ཀྱི་རེད་ལ། ཡིན་ཡང་ངའི་བསམ་པ་ལ་རྒྱ་མི་ཡིས་ལས་སླ་པོ་ཞིག་ངོས་ལེན་བྱེད་ཀྱི་མ་རེད། 1954་ནང་ལ་ཇོ་ལ་ནེ་རུ་གིས་པེ་ཅིང་དུ་མའོ་ཀྲུའུ་ཞི་སྐད་ལ་བོད་དེ་རྒྱ་མིའི་ཆ་ཤས་རེད་ཅེས་ལབ་ཡོད་རེད། རྡོ་རྗེ་དགའ་འདུས་ཀྱིས་ཡང་ལབ་ཡོད་རེད། ཡིན་ནའང་དེ་གངས་ཅན་བླ་མེད་ལ་ད་ཕན་ཐོགས་ཡོད་པའི་ཚུལ་ལ་ཅིག་ཕན་ཐོགས་ས་རེད་ཟེར་དུས་ཅིག་ཚུར་ལེན་ཡ་ཅིག་དང་། ཨེ་ནས་ཕན་ཐོགས་ཡ་མ་རེད་ཟེར་ན་ཡང་དེ་ཅིག་གཡུག་བཞག་ཡ་མིན་པའི་ཆ་ནས་ཨེ་ནས་ཅིག་ཕན་ཐོགས་ཡ་ཡོད་པ་ཡིན་ན་རྒྱ་གར་གཞུང་ལ་ཕན་ཐོགས་ཡོད་པ་ཡིན་ན་ཨེ་འདི་ཁོ་རང་གིས་ཨེ་ནས་བོད་ཀྱི་རིག་གཞུང་སྦྱངས་ནས་ཕན་ནུས་ཡོད་པ་ཡིན་ན་ཨེ་ནས་སྦྱངས་ན་ཡག་པོ་ཡོད་རེད་ཟེར། ལོ་ཤས་ནས་རྒྱ་དཀར་ནག་གཉིས་ཀྱི་བར་རྩོད་རྙོག་ཇེ་མང་འགྲོ་བའི་ནང་ཕྱི་ལོ་2020་ལོར་རྒྱ་དཀར་ནག་གཉིས་ཀྱི་དམག་མི་ཡི་བར་འཁྲུག་འཛིང་ཤོར་བའི་རྐྱེན་གྱིས་རྒྱ་གར་གྱི་དམག་མི་20་ཡི་ཚེ་སྲོག་ཤོར་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ནས་སྙན་སྒྲོན་ཞུས། རྒྱ་གར་ནང་རྟེན་གཞི་བྱས་པའི་རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་གི་གཙོ་འཛིན་སྐུ་ཞབས་ཇ་ཡ་དེ་བ་ར་ན་དེ་ལགས་ཀྱིས། མ་ཡན་མར་དམག་མིའི་སྒྲིག་འཛུགས་ཀྱིས་སྲིད་དབང་བཙན་འཕྲོག་བྱས་པའི་ཐད། རྒྱ་ནག་རང་གིས་སོ་སོའི་ཁེ་ཕན་སྲུང་སྐྱོབ་ཆེད་མ་ཡན་མར་དྲག་པོའི་སྒྲིག་འཛུགས་ལ་ཤུགས་རྐྱེན་ཇི་ཙམ་སྤྲོད་ཡོད་མེད་ནི་ལྟ་ཞིབ་བྱ་རྒྱུའི་གནད་དོན་གལ་ཆེ་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྤྱི་ཟླ་2པའི་ཚེས་1ཉིན་འབར་མའམ་མྱན་མར་དམག་ཤོག་སྒྲིག་འཛུགས་ཀྱིས་གློ་བུར་དུ་དེའི་སྲིད་དབང་སྟངས་འཛིན་དང་དམངས་གཙོའི་ཚོགས་པའི་འགོ་ཁྲིད་ལྕམ་ཨང་སང་སུའུ་ཅི་གཙོས་པའི་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ཁག་ཅིག་འཛིན་བཟུང་བཀག་ཉར་བྱས་ནས་སྲིད་དབང་བཙན་འཕྲོག་བྱས་ཡོད། ད་ལྟའི་ཆར་མྱན་མར་གྲོང་ཁྱེར་ཆེ་ཁག་ནང་དམག་མི་སྐོར་གཡེང་བྱེད་བཞིན་པ་དང་། ཁ་པར་དང་དྲ་རྒྱ། གཞུང་གི་བརྙན་འཕྲིན་སོགས་ཕན་ཚུན་འབྲེལ་མཐུད་ལ་དམ་དྲག་བྱེད་བཞིན་ཡོད་པ་རེད་འདུག་གཞི་རྩའི་ད་རེས་གནས་ཚུལ་འདི་ཐོན་མ་ཐག་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མྱན་མར་ནང་གི་དམག་དཔུང་གི་གྱེན་ལངས་བྱུང་བ་དེར་སྐྱོན་བརྗོད་ཆེན་པོ་གནང་ཡོད་པ་དང་། ཨ་རི་གཞུང་གིས་མྱན་མར་དམག་ཤོག་སྒྲིག་འཛུགས་ཀྱི་བྱེད་སྟངས་དེར་གྱེན་ལངས་ཤོག་ཁག་གི་ཉེ་བའི་འོས་བསྡུའི་གྲུབ་འབྲས་ལ་འགྱུར་བ་གཏོང་ཐབས་ཀྱི་ངོ་རྒོལ་གྱི་བྱ་སྤྱོད་ཞིག་ཡིན་པ་སྐྱོན་བརྗོད་བྱས་པ་དང་སྦྲགས། བཀག་ཉར་བྱས་པ་ཆ་ཚང་གློད་གྲོལ་གཏོང་དགོས་པ་དང་། ཨ་རིའི་ངོས་ནས་མྱན་མའི་དམངས་གཙོའི་ལམ་ཕྱོགས་ལ་རྒྱབ་སྐྱོར་ཡོད་ཅེས་བརྗོད་འདུག་གཞི་རྩའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ནས་གྱེན་ལངས་དེར་སྐྱོན་བརྗོད་དང་མི་མང་གི་འདོད་མོས་ལ་བརྩི་བཀུར་བྱ་དགོས་ཅེས་གསུངས་ཡོད་པ་མགྲིན་ཚབ་པས་འགྲེལ་བརྗོད་གནང་ཡོད་པ་མ་ཟད། ཨོ་སི་ཀྲི་ལི་ཡ་དང་རྒྱ་གར། སིང་ག་པོར་བཅས་ཁྱིམ་མཚེས་རྒྱལ་ཁབ་ཁག་གིས་ཀྱང་སྐྱོན་བརྗོད་དང་འབར་མར་དཔལ་འབྱོར་ཐོག་རོགས་རམ་ཆེ་ཤོས་སྤྲོད་མཁན་ཉི་ཧོང་གི་གནས་སྟངས་དེར་ཡང་དོ་སྣང་བྱེད་བཞིན་ཡོད་པ་རེད་འདུག་ཡང་ད་རེས་རྒྱ་ནག་གི་ཕྱོགས་ནས་མྱན་མར་ནང་གི་གནས་སྟངས་ཀྱི་སྐོར་ལ་འབར་མའི་དྲག་པོའི་སྲུང་སྐྱོབ་སྡེ་ཚན་གྱིས་མྱན་མར་ནང་གནས་སྟངས་སླར་གསོ་ཡོང་ཐབས་གནང་བར་བསྔགས་བརྗོད་ཡོད་ཅེས་བཤད་ཡོད་པའི་གནས་ཚུལ་ཐོན་འདུག་འདི་ག་རླུང་འཕྲིན་ཁང་ལ་རྒྱ་གར་ནང་རྟེན་གཞི་བྱས་པའི་རྒྱ་ནག་ཉམས་ཞིབ་བསྟི་གནས་ཁང་གི་གཙོ་འཛིན་སྐུ་ཞབས་ཇ་ཡ་དེབ་ར་ན་དེ་ལགས་ཀྱིས། That the Chinese will be involved because they have མ་ཡན་མར་དམག་མིའི་སྒྲིག་འཛུགས་ཀྱིས་སྲིད་དབང་འཕྲོག་དོགས་ཡོད་བཞིན་པའི་ཁར། རྒྱ་ནག་རང་གིས་གང་ཅིའི་ཁེ་ཕན་སྲུང་སྐྱོབ་ཆེད་མ་ཡན་མར་དྲག་པོའི་སྒྲིག་འཛུགས་ལ་ཤུགས་རྐྱེན་ཇི་ཙམ་སྤྲད་ཡོད་མིན་ལ་ད་ལྟ་ལྟ་ཞིབ་བྱ་རྒྱུ་ཡིན་ལུགས་གསུངས་སོང་། ཁོང་གིས་ད་དུང་ད་རེས་གནད་དོན་དེ་མ་བྱུང་གོང་ཟླ་བ་དང་པོའི་ནང་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡིས་མྱན་མར་ནང་བསྐྱོད་པའི་སྐབས་མྱན་མར་དམག་སྤྱི་དང་ཐུག་འཕྲད་བྱས་ཡོད་པ་དང་། སྐབས་དེར་ཆབ་སྲིད་ཀྱི་གནད་དོན་འདི་ཚོའི་སྐོར་གྲོས་བསྡུར་བྱས་ཡོད་ཤག་རེད་ལ། ད་ལྟ་མྱན་མར་ནང་གི་ཆབ་སྲིད་ཀྱི་གནས་སྟངས་ཐད་ཚོད་དཔག་བྱེད་རྒྱུ་སྔ་དྲགས་ཡོད་ལ། གང་ལྟར་དམག་ཤོག་སྒྲིག་འཛུགས་ཀྱི་དབང་ཆ་བཙན་འཕྲོག་བྱེད་རྒྱུའི་དམིགས་ཡུལ་དང་། ཨང་སང་སུའུ་ཅི་ལ་རྒྱལ་ཁབ་ནང་མི་མང་གིས་དགའ་མོས་ཆེན་པོ་བྱས་པའི་རྐྱེན་ཛ་དྲག་གི་ཁོར་ཡུག་དེ་ཆགས་ཡོད་པ་དགོངས་ཚུལ་འགྲེལ་བརྗོད་གནང་སོང་། རྩ་བའི་མ་ཡན་མར་ནི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་གཞི་རྒྱ་ཆེ་བའི་ལས་གཞིའི་ཁྲོད་དཔལ་འབྱོར་གྱི་མ་རྩ་འཛུགས་ཡུལ་རྒྱལ་ཁབ་གལ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། China Myanmar Economic Corridor ཞེས་པའི་རྒྱ་ནག་མ་ཡན་མར་དཔལ་འབྱོར་ལས་གཞི་དེ་ཡི་འོག་རྒྱ་ནག་གི་ཡུན་ནན་ཞིང་ཆེན་ནས་མ་ཡན་མར་ནང་གི་གྲོང་ཁྱེར་ཆེ་ཤོས་གཉིས་པ་མན་ཌ་ལེ་གཉིས་མཐུད་རྒྱུའི་འཛུགས་སྐྲུན་ལས་གཞི་དེ་རྒྱ་ནག་གཞུང་གིས་གང་མགྱོགས་འགོ་བཙུགས་དགོས་པའི་འཆར་གཞི་ཡོད་པ་མ་ཟད། ད་ལྟའི་ཆར་རྒྱ་ནག་གིས་མ་ཡན་མར་ནང་ལས་གཞི་38ཙམ་ལ་དཔལ་འབྱོར་གྱི་མ་རྩ་འཛུགས་རྒྱུའི་འཆར་གཞི་འདོན་ཡོད་པ་རེད་འདུག་ཡང་གནད་དོན་འདི་དང་འབྲེལ་བའི་སྐོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་གསུང་ཡག་ལ། ད་དབང་ཆ་འཐབ་རྩོད་ཀྱི་ཨ་ནི་གནས་སྟངས་འདི་ཆགས་ཡོད་དུས་ཙམ་པ། དབང་ཆ་འཐབ་རྩོད་ཀྱི་བརྒྱུད་རིམ་འདི་གི་ཐོག་ནས་ཨ་ནི་རྒྱ་ནག་ལ་གི་ཨ་ནི་འབར་མའི་ནང་ལོགས་ལ་ཡ་རྒྱུད་གཅིག་ལམ་གཅིག་གི་ད་འཛུགས་སྐྲུན་རྣམ་གྲངས་བྱེད་ཡ་དེ་ལ་ཨ་ནི་འགོག་རྐྱེན་ཤུགས་ཆེན་པོ་ཨ་ནི་ཆགས་ཡ་གི་ཨ་ནི་རྒྱུ་རྐྱེན་ལབ་ནས་མི་འདུག་ད་མ་འོངས་པ་ལ་ཨ་ནི་དེ་འདྲའི་འདྲ་བོ་ཆགས་བསྡད་ཤག་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ཨ་ནི་ཨང་སན་སུའུ་ཀི་གི་ཨ་ནི་གཞུང་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་དམག་མིས་འགོ་ཁྲིད་པའི་གཞུང་ཡིན་ནའི་རེད། གང་ལྟར་ཕྱོགས་གཉིས་ཆའི་ཨ་ནི་རྒྱ་ནག་མཉམ་དུ་ཨ་ནི་འབྲེལ་བ་ཡག་པོ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ཨ་ནི་ཕྱོགས་གཉིས་ཆའི་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཆགས་ཡོད་དུས་ཙམ་པ་ལ། འདིའི་བར་དུ་དེ་ལ་ཡང་ཨ་ནི་རྒྱ་ནག་གིས་ཨ་ནི་ཐེ་བྱུས་བྱེད་ཡག་དང་ཅིག་རྒྱ་ནག་གིས་ཡང་ཅིག་ཉེན་ཁ་ཕྱོགས་ཞེན་བྱེད་ཡག་གི་གནས་སྟངས་དེ་འདྲས་ཅིག་རྒྱ་ནག་ལ་ཁག་པོ་ཆགས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡང་ཨ་ནི་ད་ལྟའི་ཆ་ལ་ཡང་ད་རྒྱ་ནག་གིས་ཨ་ནི་འབར་མའི་ནང་ལོགས་ལ་ཡང་རྒྱུད་གཅིག་ལམ་གཅིག་གི་ད་ག་ལབ་དགོས་རེད། འཛུགས་སྐྲུན་གྱི་རྣམ་གྲངས་དེ་འདྲ་འགྲོ་དང་འགྲོ་བཞིན་པ་དེ་ལ་འགོག་རྐྱེན་ཆེན་པོ་བཟོ་གི་རེད། དེ་འདྲའི་བསམ་པའི་ཨ་ནི་གནས་སྟངས་དེ་འདྲ་ཆགས་ཤག་ཡང་དེ་སྔ་མ་ཡན་མར་ནང་ཨོ་སི་ཀྲེ་ལི་ཡའི་གཞུང་ཚབ་ཆེན་མོ་གནང་མྱོང་མཁན་སྐུ་ཞབས་ཁྲིས་ཊོ་ཕར་ལེམ་ལགས་ཀྱིས། This is a very worrying situation, or words to that effect. ཐེངས་འདིའི་འབར་མའི་སྲིད་གཞུང་བཙན་འཕྲོག་གི་གནད་དོན་ཐོག་རྒྱ་ནག་གཞུང་ནས་ཚོགས་པ་ཕན་ཚུན་གྲོས་སྒྲིག་བྱེད་དགོས་པ་བཤད་ཡོད་པ་ནི་རྣམ་འགྱུར་མི་འདྲ་བ་ཞིག་ཆགས་ཡོད། ཡིན་ན་ཡང་འབར་མའི་ནང་དམངས་གཙོ་དང་ཞི་བདེ་བསྐྱར་གསོ་ཡོང་བའི་ཆེད་ནུབ་ཕྱོགས་རྒྱལ་ཁབ་ཨ་རི་དང་ཡུ་རོབ། ཨོ་སི་ཀྲེ་ལི་ཡ་ཙམ་མ་ཟད། ཨ་སི་ཡན་ཞེས་པའི་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་རྒྱལ་ཁབ་ཐུན་མོང་ནས་བསམ་ཞིབ་གནང་དགོས་པ་གསུངས་སོང་། དེ་མ་ཟད་འགྲོ་བ་མིའི་ལྟ་ཞིབ་ཚོགས་པའི་ཨེ་ཤི་ཡ་སྡེ་ཚན་གྱི་སློབ་སྟོན་པ་ལིན་ཌ་ལ་ཁིར་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་། ཕྱི་ཚེས་2ཉིན་རྒྱ་ནག་དང་ཨུ་རུ་སུའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཚོགས་ནས་ད་རེས་མེན་མར་ནང་གི་དམག་ཤོག་སྒྲིག་འཛུགས་ཀྱིས་སྲིད་དབང་བཙན་འཕྲོག་བྱས་པར་སྐྱོན་བརྗོད་ཀྱི་བསྒྲགས་གཏམ་དེར་ཕྱིར་བསྒྲགས་མི་ཡོང་བའི་འགོག་རྐྱེན་བཟོས་ཡོད་པ་མ་ཟད། རྒྱ་ནག་གིས་ད་རེས་མེན་མར་ནང་གི་གནད་དོན་འདི་ནི་རྒྱལ་ཁབ་ནང་གི་བློན་ཆེན་རྣམས་བསྐྱར་སྒྲིག་བྱེད་ཀྱི་ཡོད་པར་འགྲེལ་བརྗོད་བྱས་པ་ཙམ་མ་ཟད། རྒྱ་ནག་གིས་མེན་མར་ནང་གི་ད་རེས་བྱ་སྤྱོད་དེར་སྐྱོན་བརྗོད་བྱེད་ཀྱི་མ་རེད་ཅེས་འཁོད་འདུག། གཞི་རྩའི་ད་རེས་གནས་སྟངས་འདི་ནི་ལྕམ་ཨང་སང་སུའུ་ཅི་གིས་དམངས་གཙོའི་ཚོགས་པར་འོས་བསྡུའི་ནང་རྒྱལ་ཁ་ཐོབ་པར་དམར་ཤོག་སྒྲིག་འཛུགས་ཀྱིས་དེ་ནི་གཡོ་ཟོལ་ཡིན་པ་བསྒྲགས་ཟིན་རྗེས་ཆགས་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བོད་པའི་བུད་མེད་གསར་འགོད་པ་བསྟན་འཛིན་པད་མ་ལགས་སུ་རྒྱ་གར་གྱི་པོལ་སི་ཊར་ཐེབས་རྩའམ་པོལ་སི་ཊར་ཕའུན་ཌེ་ཤན་གྱིས་གསར་འགོད་ལས་རིགས་ཐོག་ཁོང་ལ་གཟེངས་ཐོན་བྱ་དགའ་གནང་བའི་གནས་ཚུལ་དང་འབྲེལ་ཏེ། ཁོང་ལ་ཐོག་མར་གསར་འགོད་ལས་རིགས་ཐོག་དོ་སྣང་བྱུང་སྟངས་དང་། ད་བར་གསར་འགོད་ལས་དོན་གཉེར་བའི་ཉམས་མྱོང་སོགས་ཀྱི་འབྲེལ་བའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། རྒྱ་གར་གྱི་ཡུ་ཨར་སི་ཊོ་རི་ཞེས་པའི་དྲ་རྒྱའི་གསར་འགྱུར་ལས་ཁང་གི་ནང་ཕྱག་ལས་གནང་བཞིན་པ། བོད་པའི་བུད་མེད་གསར་འགོད་པ་བསྟན་འཛིན་པད་མ་ལགས་སུ་གསར་འགྱུར་ཡག་ཤོས་ཀྱི་ལེ་ཚན་གྱི་ཐོག་གཟེངས་བསྟོད་བྱ་དགའ་ཐོབ་པ་དེར་ཁོང་དགའ་ཚོར་དང་སྦྲགས་བསམ་ཚུལ་འདི་ལྟར་བཏོན་གནང་གི་འདུག། ང་བྱ་དགའ་འདི་ཐོབ་པ་དེ་ད་ལྟ་རྒྱལ་བ་རིན་པོ་ཆེའི་བཀའ་དྲིན། ད་ལྟ་ང་རང་ཚོའི་ཨ་ནི་སྤྱི་ཚོགས་ནང་ལ་དགུང་ལོ་བགྲེས་པ་ཚོ་མང་པོ་ཅིག་ད་ལྟ་སྤྱི་ཚོགས་ལ་ཞབས་ཕྱི་ཞུ་བ་གནང་བྱས་ཨ་ནི་འོ་བརྒྱལ་བསྐྱོན་པ་དེ་གི་བཀའ་དྲིན་བྱས། ཨ་ནི་ང་རང་ཕ་མ་དྲིན་ཆེན་གྱི་བཀའ་དྲིན་དེ་འདྲས་རེད་བསམ་གྱི་འདུག། ག་རེ་ཟེར་ན་ཁོ་རང་ཚོ་གི་འོ་བརྒྱལ་བསྐྱོན་པ་དང་སྐུ་ལས་བསྐྱོན་པ་དེ་གིས་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ཨ་ནི་སློབ་སྦྱོང་བྱེད་ཡག་གི་གོ་སྐབས་དང་གོ་སྐབས་དེ་འདྲས་མང་པོ་ཅིག་རག་ཡོད་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་ཁྱབ་ཁོངས་ལྕོག་གུ་གཞིས་ཆགས་ནས་ཡིན་པ། བསྟན་འཛིན་པད་མ་ལགས་སུ་ད་ལན་བྱ་དགའ་ཐོབ་པ་དེ་ནི་ཁོང་གི་ལས་དོན་ལ་ངོས་འཛིན་ཐོབ་པ་ཐེངས་དང་པོ་ཞིག་མ་ཡིན་པར། དེ་སྔོན་ཁོང་རོའི་ཊར་གྱི་ནང་ཕྱག་ལས་གནང་བའི་སྐབས་བྱ་དགའ་འདྲ་མིན་ཐོབ་མྱོང་ཡོད་པ་དང་ཕྱོགས་མཚུངས། CNBC་བརྙན་འཕྲིན་ལས་ཁང་གི་ནང་དུའང་བྱ་དགའ་ཐོབ་མྱོང་ཡོད་པ་མ་ཟད། ཕྱི་ལོ་2008-9ལོར་འཛམ་གླིང་ནང་དཔལ་འབྱོར་ཉམས་རྒུད་ཕྱིན་པའི་གནད་དོན་དང་འབྲེལ་བའི་ཐོག་ཁོང་གིས་རྩོམ་ཡིག་སྤེལ་བ་དེ་ཨ་རིའི་གཞུང་གི་དཔལ་འབྱོར་སྙན་ཐོའི་ནང་འཁོད་ཡོད་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད་འདུག། ཁོང་ཐོག་མར་གསར་འགྱུར་ལས་རིགས་ཐོག་དོ་སྣང་བྱུང་སྟངས་སྐོར་ལ། འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡ་ལ། ང་སྔོན་མ་ཆུང་དུས་ནས་དེབ་ཀློག་ཡ་རྩོམ་བྲིས་ཡ་ཨ་ནི་དེ་འདྲ་ཚགས་པར་ཀློག་ཡ་དེ་ཚོ་ཚང་མ་ལ་དོ་སྣང་ཆེན་པོ་ཡོད། ཨ་ནི་དགའ་བོ་ཞེ་དྲག་ཡོད། ཨ་ནི་ངའི་པཱ་ལགས་དམ་པ་དེ་ཡང་ཁོ་རང་ཡང་གསར་འགྱུར་གཟིགས་ཡ་མཉེས་པོ་ཞེ་པོ་གནང་གི་རེད། ཁོ་རང་མཉམ་དུ་མུ་མཐུད་ནས་དེ་འདྲའི་མང་པོ་ཞིག་བལྟས། ཨ་ནི་ཡང་འདིའི་གསར་འགྱུར་དང་འབྲེལ་བ་ཡོད་པའི་བགྲོ་གླེང་གནང་ཡ་མཉེས་པོ་ཞེ་པོ་གནང་གི་རེད། ཨ་ནི་དེ་འདྲའི་བྱས་ནས་ང་དོ་སྣང་དེ་ཆེ་རུ་ཆེ་རུ་འགྲོ་ངེས་ཅིག་བྱས། ཨ་ནི་ཁོ་རང་འདི་ལམ་ཁ་འདི་ནང་ལ་འཛུལ་ཞུགས་བྱེད་ཡ་གི་བསམ་བློ་ཡང་དེ་འདྲའི་ཞིག་འཁོར་སོང་། བསྟན་འཛིན་པད་མ་ལགས་གསར་འགོད་ལས་རིགས་ཐོག་གཙུག་ལག་རབ་འབྱམས་པར་སློབ་ཐོན་བྱུང་མ་ཐག་རྒྱལ་སྤྱིའི་CNBC་ཚོང་ལས་དང་འབྲེལ་བའི་བརྙན་འཕྲིན་གསར་འགྱུར་ལས་ཁང་གི་ནང་འདེམས་སྒྲུག་གིས་མུམ་བྷའི་ནང་ལོ་2རིང་ཕྱག་ལས་གནང་བའི་རྗེས་སུ། རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་རོའི་ཊར་རྒྱལ་སྤྱིའི་གསར་ལས་ཁང་གི་ནང་ལོ་ངོ་12རིང་ཕྱག་ལས་གནང་ཡོད་པ་རེད་འདུག་ལ། སྐབས་དེར་ཁོང་ནས་ཐེམ་པ་རིམ་འཛེགས་ཀྱི་ལས་གནས་འདྲ་མིན་བཟུང་ཡོད་པ་རེད་འདུག། ཨ་ནི་དེའི་མཇུག་ལ་སི་ནི་ཡར་ཀོ་རེ་སི་པོན་ཌེན་ཊི་ད་ལྟ་གསར་འགོད་རྒན་པ་ཞིག་བྱས་བྱས། ཨ་ནི་ངའི་འོག་ལ་ཕྱག་ལས་གནང་མཁན་གསར་འགོད་ཁ་ཤས་ཤིག་ཡོད་རེད། ཨ་ནི་མཐའ་མ་དེ་ལ་ད་ལྟ་ཨེ་ཌི་ཊར་ཨིན་ཅར་ཇི་གོ་གནས་འཕར་བ་བྱས་བྱས། སྤྱིར་བཏང་བསྟན་འཛིན་པད་མ་ལགས་རང་གི་ཕ་མའི་ལམ་སྟོན་དང་བོད་དང་བོད་མིའི་ལ་ཞེན་ཡོད་པར་བརྟེན། ཁོང་ནས་སྤྱི་ཚོགས་གཞན་ཞིག་གི་ནང་ཕྱག་ལས་གནང་བཞིན་ཀྱང་རང་གི་ལས་དོན་གྱི་ནང་གཞིས་བྱེས་བོད་མིའི་གནས་ཚུལ་འགོད་ཐབས་སུ་འབད་བརྩོན་གནང་བཞིན་ཡོད་པའི་འགྲེལ་བརྗོད་གནང་གི་འདུག། ང་2008སྐབས་སུ་ད་ལྟ་དམིགས་བསལ་ཚོགས་འདུ་ཐེངས་དང་པོ་རྡ་རམ་ས་ལར་ཚོགས་པ་གནང་དུས། དེ་དུས་ངེད་ཀྱིས་དོ་སྣང་བྱས་བྱས་ང་རང་འགོ་ཁྲིད་ཚོ་ལ་ཞུས་ནས། ཨ་ནི་ང་རང་རྡ་རམ་ས་ལར་བཅར་ཡག་གི་གོ་སྐབས་རག་སོང་། དེ་དུས་རོའི་ཊར་གྱི་གསར་འགོད་ཚོ་མཉམ་དུ་དེ་དུས་རྡ་རམ་ས་ལར་བཅར་ནས་ཨ་ནི་དེའི་གི་སྐོར་ལ་བྲིས་ཡག་གི་གོ་སྐབས་རག་སོང་། ཨ་ནི་དེ་བཞིན་སོང་ཨ་ནི་ད་ལྟ་རོའི་ཊར་ལ་ལས་ཀ་བྱས་པའི་སྐབས་སུ་ད་ལྟ་རྒྱ་ནག་ལ་བཞུགས་པའི་གི་ཨ་ནི་གསར་འགོད་མཉམ་དུ་ཨ་ནི་བོད་དོན་སྐོར་ལ་བྲིས་ཡ་དང་དེ་འདྲའི་ལ་མཉམ་དུ་ཕྱག་རོགས་ཞུ་ཡ་དང་དེ་འདྲའི་ལ་ཡང་གོ་སྐབས་འཚོལ་བྱས་དེ་འདྲའི་གི་བྱེད་མྱོང་ཡོད་ལགས། བསྟན་འཛིན་པད་མ་ལགས་ནི་སྦེལ་ཀོབ་བདེ་སྐྱིད་སླར་གསོའི་ཁྱབ་ཁོངས་ལྕོག་གུ་གཞིས་ཆགས་ཀྱི་ནང་སྐྱེས་ཤིང་། གཞིས་ཆགས་དེའི་ནང་འཛིན་རིམ་གསུམ་པའི་བར་སློབ་སྦྱོང་གནང་ནས། འཛིན་རིམ་བཞི་པ་ནས་12བར་རྒྱ་གར་ཏ་མིལ་ནཱ་ཌུ་མངའ་སྡེའི་ཀུ་ནུར་གྲོང་རྡལ་གྱི་Mountain Home་ཞེས་པའི་དབྱིན་ཇིའི་སློབ་གྲྭར་བསྐྱོད་ཡོད་པ་དང་། དེ་རྗེས་སྦེང་ལོར་ཀ་རའིསྟ་མཐོ་སློབ་ཁང་གི་ནང་གསར་འགོད་ལས་རིགས་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་དང་། དེ་ནས་ཏ་མིལ་ནཱ་ཌུ་མངའ་སྡེའི་ཅེ་ནའི་གྲོང་ཁྱེར་ནང་ཡོད་པའི་Asian College of Journalism་ནས་གཙུག་ལག་རབ་འབྱམས་པར་སློབ་ཐོན་བྱུང་མཚམས། CNBC་བརྙན་འཕྲིན་ལས་ཁང་གི་ནང་ལོ་2དང་། དེ་རྗེས་རོའི་ཊར་གསར་ལས་ཁང་གི་ནང་ལོ་ངོ་12རིང་ཕྱག་ལས་གནང་བའི་རྗེས་སུ། ད་ལྟའི་ཆར་རྒྱ་གར་གྱི་Your Story་ཞེས་པའི་དྲ་རྒྱའི་གསར་འགྱུར་ལས་ཁང་གི་ནང་ཕྱག་ལས་གནང་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། ཕྱི་ལོ་2015ཟླ་བ་6པའི་ཚེས་21ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་བཞེས་པའི་སྐུ་ཡི་གྱ་སྟོན་སྐབས། བོད་མིའི་སྒྲིག་འཛུགས་དང་རི་བོ་དགེ་ལུགས་པ། མདོ་སྨད་ཆོལ་ཁ་བཅས་ནས་བརྟན་བཞུགས་བསྟར་འབུལ་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཡག་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཏོན་གནང་མཛད་པའི་རེ་འདུན་དེ་སེམས་ལ་ངེས་ནས་ལག་བསྟར་བྱེད་རྒྱུ་དེ་ཡིན་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། བོད་ཀྱི་འཁྲུངས་སྐར་གྱི་birthday་ལ་ཡ་ཨ་ནི་ཕྱག་རྟགས་ག་རེ་དགོས་འདུག། ང་དེ་འདྲ་བྱེད་མཁན་ཅིག་ཡོང་གི། ང་ཕྱག་རྟགས་ག་གེ་དགོས་མི་འདུག། དགོས་ཡ་མ་རེད། ང་དགེ་སློང་ཅིག་ག་གེ་དགོས་ཡ་མ་རེད། ང་ཕྱག་རྟགས་ཡག་ཤོས་འདི་ངས་རེ་འདུན་བྱས་བྱས། ངའི་རེ་འདུན་འདི་སྟོང་སྐད་མེད། ལོ་མང་པོའི་ཉམས་མྱོང་བསགས་ནས་དངོས་ཡོད་གནས་ཚུལ་ཕྱོགས་བསྡོམས་བྱས་བཞག་པའི་རེ་འདུན་ཡིན་མ་གཏོགས། ད་ག་ཟེ་བའི་ལོ་གསུམ་ཕྱོགས་གསུམ་ལ་སངས་རྒྱས་པ་ཤོག་ཟེར་རོ། ཚེ་གཅིག་ལུས་གཅིག་ཏུ་སངས་རྒྱས་པ་ཟེར་ཚུལ་དེ། ང་ཁ་ཧམ་པ་ཚ་པོ་རེད་མ་གཏོགས་དེ་ཚོ་གྲས་སྟོང་སྐད་ཀྱི་ཡར་ཏོག་ཙམ་འདུག་རེད་བ། ཡོང་ཡག་མི་འདུག་ག། བསྐལ་ཆེན་ནས་བསྐལ་ཆེན་ཟེར་ནས་ལབ་པ་ཡིན་ན་ཅིག་སེམས་ནང་ལ་སྙིང་སྟོབས་ཤིག་སྐྱེ་ཡོང་གི། དངོས་གནས་དྲང་གནས་རེ་བ་སྐྱེ་བསམ་པ་ཅིག། དེ་ག་དེ་ག་དེ་པ་ར་ག་དེ་པ་ར་སཾ་ག་བོ་དྷི་སྭཱ་ཧཱ་ལབ་དུས་ཚོགས་ལམ་ཐེག་ཆེན་ཚོགས་ལམ་ཐོབ་ཡག་ཕལ་ཆེར་མི་ཡོང་ངེས་བསམ་པ་ཅིག། ཨ་ནི་ཞི་གནས་ཀྱི་ད་ཉམས་ལེན་ཏོག་ཙམ་བྱུང་རོགས་བྱས་ན་སྦྱོར་ལམ་ཐོབ་ཡག་གི་རེ་བ་རྒྱབ་བསྡད་ཀྱི་ཡོད། བྱས་དེ་རིང་ཡིན་དུས་ཙང་ནས་ད་འདི་དེ་དངོས་ཡོད་གནས་ཚུལ་རེད་འདུག་ག། ད་འདི་ནང་བཞིན་བྱས་ནི་ང་ཚོ་བོད་ཀྱི་ལོ་སྟོང་ཕྲག་གི་རིང་གི་ང་ཚོས་བདག་ཉར་བྱས་བཞག་པའི་ཤེས་ཡོན་འདིའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡང་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་གི་ཏན་ཏན་ཆ་རྐྱེན་འདུག། ད་འདི་ང་རང་ཚོས་བེད་སྤྱོད་ཡག་པོ་བྱེད་ཐུབ་དང་མ་ཐུབ། བེད་སྤྱོད་བྱེད་སྟངས་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་འཚམ་པ་བྱེད་ཐུབ་དང་མ་ཐུབ་དེ་ང་རང་ཚོ་ལ་རག་ལས་པ་རེད། འོ་ད་འདི་ཁྱེད་རང་ཚོ་དགོངས་པ་བཞེས། བྱས་ཙང་ད་ང་ཡང་ད་ག་ས་ནས་མ་ས་ནས་ག་ད་ལོ་རྒས་འགྲོ་གི་ཡོད་རེད། བྱས་ཙང་ད་ཁྱེད་རང་ཚོ་གཞོན་སྐྱེས་དེའི་དེ་གི་ང་ལ་ཡིད་ཆེས་དང་ཅིག་བློ་གཏད་བྱེད་མཁན་དེའི་དེ་གི་ད་མི་རྒད་པོ་དེ་གི་དེ་འདྲ་ཟེར་གི་འདུག་ག་བསམ་པ་ཞིག་སེམས་ལ་ངེས་པ་བྱས་བྱས་ཨ་ནི་ཚང་མས་ཧུར་ཐག་བྱ་དགོས་རེད། འོ་ད་འདི་ཨ་ནི་ངའི་སྐྱེས་སྐར་རྟེན་འབྲེལ་གྱི་ཨ་ནི་ལག་རྟགས་ཡག་ཤོས་དེ་འདི་ཡིན། འདི་བྱུང་ན་ཨ་ནི་དངོས་གནས་དྲང་གནས་ང་ཡིད་ཚིམས་སོང་། ཨ་ནི། ཕན་པའི་ལན་དུ་མཆོད་པ་བྱ་བ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་འདི་ཁྱད་མེད་པ་བྱས་བྱས། ཐུབ་པའི་ཁ་ཐུག་ལ་ཡང་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་བ་བྱས། ངོ་གདོང་སོ་སོ་ཉིན་ཞག་ཕྲུགས་གཅིག་གི་མི་ཚེ་སྐྱེལ་སྟངས་ནང་ལོགས་ལ་དེ་ཙམ་གྱི་ཞེ་དྲག་ཞེ་དྲག་ཚོར་བ་གང་མེད་པ་བྱས་བསྡད་པ་ཡིན་ན་ཨ་ནི་ཕན་ཐོགས་གང་མི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཆོས་ཀྱི་ཉམས་ལེན་འདི་ཡག་པོ་ཞིག་མ་བྱུང་ན། ཅིག་ཁ་ནས་འདྲ་ཆགས་པོ་བཤད། ལག་ལེན་ཐོག་ལ་མེད་དེ་ངེས་ཅིག་ང་ཚོ་ད་བསོད་ནམས་གྲོང་པའི་དཔེར་ལྟོས་ལབ་པ་ནང་བཞིན་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་མི་འདྲ་བ་ཚོའི་ནང་ལ་བཞུགས་མཁན་རིགས་གཅིག་གིས་དེ་གཅིག་འདུག་བ། ཁ་ནས་ཆོས་བཤད། ལག་ལེན་གྱི་ཐོག་ལ་གོ་ལྡོག་བྱས། ད་གོ་ལྡོག་པ་ཟེར་ནས་མི་འདུག་གང་ལྟར་ཆོས་ནས་བཤད་པ་ནང་བཞིན་མ་ཕྱིན་པ་བྱས་བྱས་འགྲོ་བསྡད་མཁན་འདུག་བ། ད་དེ་ཡིན་དེ། རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་སོ་སོ་སོས་ཞིབ་འཇུག་བྱེད་དགོས་རེད། འདི་གལ་ཆེན་པོ་རེད། ཕྱི་ལྟར་དུ་ཡིན་མདོག་མདོག་ནང་ལྟར་དུ་གལ་མེད་དེ་ངས་ཆགས་པ་ཡིན་ན་སྐྱག་རྫུན་བཤད་དགོས་རེད་བ། མགོ་སྐོར་གཏོང་དགོས་རེད་བ། ཕྱི་ནང་མི་སྲུང་བྱེད་དགོས་རེད་བ། དེ་ཁྱོན་ནས་ཡག་པོ་ཡོད་མ་རེད་ད། ཤེས་སོང་བ། འོ་འདི་ག་ག་ད་ང་ད་ནམ་རྒྱུན་ངས་རྟག་པར་ཞུ་གི་ཡོད་རེད། ད་དེ་རིང་ད་དུས་ཚོད་དེ་ཁྱེད་རང་ཚོ་ཡ་བརྟན་བཞུགས་གནང་བྱས་གསོལ་འདེབས་ཞིབ་ཞུས་པ་ཡིན་དུས་ཙང་ནས་ཡང་ངའི་བློ་ཁོག་ཏོག་ཙམ་ཆེ་རུ་ཕྱིན་པ་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་ཆེ་བའི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཡང་མ་མཇལ་བར་བདེ་མོར་བཞུགས།